བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་9པའི་ཚེས་པ་3པ་ཕྱི་མ་དང་ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་16གཟའ་པ་སངས་ཀྱི་ལས་རིམ་ནང་བོད་མདོ་སྨད་མཛོད་དགེ་ཐང་སྐོར་གྱི་རྩྭ་སའི་གནད་དོན་དང་འབྲེལ་རྒྱ་ནག་གཞུང་གིས་སླར་ཡང་བོད་མི་གཉིས་འཇུ་བཟུང་བྱས་པའི་སྐོར་དང་། ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་ཟློས་གར་དགེ་རྒན་ཚོ་ལ་རོལ་ཆའི་སྒྱུ་རྩལ་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར། འོས་བསྡུ་ལས་ཁང་ནས་བོད་མི་ཚོས་འོས་ཤོག་ངེས་པར་དུ་འཕེན་དགོས་པའི་འབོད་སྐུལ་གནང་བའི་སྐོར། དེ་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མདོ་སྨད་མཛོད་དགེ་ཐང་སྐོར་གྱི་རྩྭ་སའི་གནད་དོན་དང་འབྲེལ་གོང་རིམ་ལ་ཞུ་གཏུག་བྱེད་མཁན་བོད་མི་གཉིས་རྒྱ་ནག་གཞུང་གིས་འཇུ་བཟུང་བྱས་འདུག་ཁ་ཉིན་ཕྱི་ཚེས་14ཉིན་ལོ་63ཡིན་པ་རིན་ཆེན་རྡོ་རྗེ་དང་ལོ་56ཡིན་པ་མ་རྒྱུག་གཉིས་རྒྱ་ནག་གཞུང་གི་ཉེན་རྟོག་པས་དྲི་རྩད་བྱ་རྒྱུ་ཡོད་ལུགས་ཀྱིས་ཉེན་རྟོག་ཁང་ལ་སྐད་བཏང་རྗེས་འཇུ་བཟུང་བཀག་ཉར་བྱས་ཡོད་པ་རེད་འདུག་ཉེན་རྟོག་པས་ཁོང་གཉིས་ཁྱུང་མཆུ་རྫོང་ལ་ཡོད་སྐོར་བཤད་པ་ལས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ཁ་གསལ་བཤད་མེད་པ་རེད་འདུག་ཉེ་ཆར་རྩྭ་ས་གཞུང་བཞེས་ཀྱི་གནད་དོན་དེ་དང་འབྲེལ་བོད་མི་10འཇུ་བཟུང་བྱས་པའི་ཁྲོད་ནས་བོད་མི་བརྒྱད་ཉིན་གྲངས་ཁ་ཤས་ཀྱི་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་བོད་མི་འཇིགས་སྐྱབས་དང་ཕུར་གུར་གཉིས་མུ་མཐུད་བཀག་ཉར་བྱས་ཡོད་པ་རེད། ད་ལྟ་ཁྱོན་བོད་མི་བཞི་བཀག་ཉར་འོག་གནས་ཡོད་པ་རེད། གནས་ཚུལ་འདི་ཕྱི་ལོ་2011ལོར་ས་གནས་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་པས་ས་ཁུལ་དེ་གྲོང་ཁྱེར་སྔོ་ལྗང་ཅན་དུ་བསྒྱུར་རྒྱུའི་ལས་གཞིའི་འོག་ཚུད་ཡོད་ལུགས་བཤད་ནས་མཛོད་དགེ་རྫོང་ཐང་སྐོར་ཀ་བར་མ་སྡེ་བའི་འབྲོག་པའི་ཁྱིམ་ཚང་20ལྷག་གི་རྩྭ་ས་གཞུང་བཞེས་བཏང་ཞིང་གུན་གསབ་གང་ཡང་མེད་པའི་ཐོག་ནས་གནས་སྤོས་བྱེད་བཅུག་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་ཟློས་གར་དགེ་རྒན་ཚོ་ལ་རོལ་ཆའི་སྒྱུ་རྩལ་གོང་མཐོར་གཏོང་རྒྱུར་དམིགས་ཏེ་ཉིན་གྲངས་25འི་རིང་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་ཚོགས་ཡུལ་དང་སློབ་ཁྲིད་གནང་མཁན་བོད་ཀྱི་ཟློས་གར་ཚོགས་པ་ནས་གོ་སྒྲིག་ཞུས་འདུག་དེ་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོར་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་དང་བོད་ཀྱི་ཟློས་གར་ཚོགས་པའི་དབུ་འཛིན་དབང་འདུས་ཚེ་རིང་ལགས་རྣམ་གཉིས་ཀྱིས་གཙོས་པའི་འབྲེལ་ཡོད་ཤེས་རིག་ལས་ཁུངས་དང་བོད་ཀྱི་ཟློས་གར་ཚོགས་པའི་ལས་སྣེ་རྣམ་པ་ཕེབས་ཞུགས་གནང་འདུག་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་ཀྱིས་ཟློས་གར་དེ་ཡང་རིག་གནས་གལ་ཆེ་བ་ཞིག་ཆགས་ཀྱི་ཡོད་པ་དང་། སློབ་ཕྲུག་རྣམས་ལ་བོད་ཀྱི་ཆོལ་ཁ་གསུམ་གྱི་ལུང་ཚན་སོ་སོའི་གཞས་སྣ་གལ་ཆེ་ཁག་ངོ་སྤྲོད་དང་སློབ་ཁྲིད་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཤིང་། ད་རེས་དམིགས་ཡུལ་དང་འཆར་གཞི་བསྒྲིགས་པ་ལྟར་ཧུར་ཐག་གནང་དགོས་སྐོར་གསུངས་ཡོད་པ་རེད། ད་གལ་ཆེ་ཤོས་དེ་ང་ཚོའི་འཆར་གཞི་དང་དམིགས་ཡུལ་བཀོད་པ་ནང་བཞིན་རྣམ་པ་ཚོ་དེ་ཟབ་སྦྱོང་ཕེབས་པ་དེ་ཉིན་མ་24རིང་ལ་རྣམ་པ་ཚོས་ད་ག་རེ་ཟེར་ཧུར་ཐག་འབད་ཐག་གནང་རྒྱུ་དེ་གལ་ཆེན་པོ་རེད། རྣམ་པ་ཚོས་མཁྱེན་གསལ་རེད། ཟློས་གར་གྱི་ད་ཅིག་ག་རེ་ཟེར་རེད། རིག་གཞུང་དེ་ང་ཚོ་བོད་ཀྱི་རིག་གཞུང་ནང་ནས་ད་ཅིག་གལ་ཆེན་པོ་ཞིག་ཆགས་འགྲོ་གི་རེད། དེ་བྱས་ད་ཅིག་ག་རེ་ཟེར་རེད། རྣམ་པ་ཚོ་དེ་ད་ཅིག་ཟབ་སྦྱོང་དེ་གནང་ས་དེ་ང་ད་བཙན་བྱོལ་ནང་གི་ད་ཅིག་ག་རེ་ཟེར་རེད། ཟློས་གར་གྱི་རིག་གནས་ཟེར་བའི་རིག་གཞུང་གི་ད་བསྟི་གནས་ཆགས་བསྡད་ཀྱི་རེད། དེ་ད་དེ་འདི་ག་རེ་ཟེར་རོལ་ཆའི་སྒྱུ་རྩལ་གོང་མཐོར་ཙམ་མིན་པ་ད་རྣམ་པ་ཚོ་འདི་ནང་ད་གོ་སྐབས་ཡག་པོ་ཞེ་དྲག་རེད། ད་འདི་ན་དགེ་རྒན་ད་ཅིག་དངོས་གནས་དེ་ཟློས་གར་རིག་གནས་ཐོག་མཁས་པ་ཚང་མ་བསྡད་ཡོད་རེད། ཡང་བཀའ་འདྲི་ཞུ་དགོས་ན་འདི་ཚོ་ཞུ། དཔེར་ན་གཞས་ཡིན་ན་གཞས་འདི་ག་རེ་ཟེར་རེད། གདངས་གཅིག་པོ་མ་ཚིག་གི་གོ་དོན་དེ་ཚོ་ཅིག་ཁོ་ཕར་སྤུ་གུ་ཚོ་ལ་ཕར་སྦྱར་ཐུབ་ན་ཡག་པོ་རེད། སྤྱིར་བཏང་དེ་འདྲ་འདུག་ཧོབ་དེ་ལྟ་དུས་ཅིག་ག་རེ་ཟེར་ཟློས་གར་ཟེར་དུས་ངག་དང་ལུས་ཀྱི་ད་ཅིག་བྱ་བ་རུ་ཕྱིན་པ་དངོས་གནས་བྱས་ལུས་ངག་ཡིད་གསུམ་གྱི་བྱ་བ་རུ་ཆགས་འགྲོ་གི་རེད། དཔེར་ན་ཡིད་ཀྱི་ངོས་ནས་དངོས་གནས་གཞས་ཚིག་འགའ་ཤས་དང་བསྟོད་པ་འགའ་ཤས་དངོས་གནས་སེམས་ཀྱི་གདུང་ཤུགས་དྲག་པོའི་ངོས་ནས་ཡར་དགོས་ཤོག་ཡིད་ཀྱི་ངོས་ནས་ཡང་ཅིག་བྱེད་རྒྱུ་དེ་འདྲ་ཡོད། ཨ་ནི་ག་རེ་ཚོར་བ་དྲག་པོའི་ཐོག་ནས་ཡང་ཅིག་གཞས་བཏང་རྒྱུ་དང་བསྟོད་ཚིག་ཕུལ་རྒྱུ་དེ་འདྲ་ཡོད་ར། དེ་འདྲ་སོང་ཙང་ད་ཅིག་རོལ་ཆ་ཙམ་མེད་པ་གཞས་ཡིན་ན་གཞས་དེ་བཏང་དགོས་པའི་རྒྱུ་མཚན་ག་རེ། གཞས་དེ་དོན་དག་ག་རེ་རེད། གཞས་དེ་ད་ང་ཚོ་བོད་ཆོལ་ཁ་གསུམ་ནང་ལ་ཡང་ལུང་ཚན་མང་པོ་ཡོད་ར། དེ་ལུང་ཚན་འདིའི་ག་རེ་གཞས་ག་རེ་རེད། ད་ལོ་རྒྱུས་འདི་ཚང་མ་མཁྱེན་པ་དགོས། འདི་དུས་ཚོད་ག་འདྲ་ཞིག་ལ་བཏང་དགོས་རེད། བཏང་དགོས་པའི་རྒྱུ་མཚན་ག་རེ་རེད། དེ་ཚོ་ཅིག་གཞས་ཙམ་དང་འཁྲབ་པ་ཙམ་མ་དེ་རྒྱབ་ལྗོངས་དེ་ཚོ་མཁྱེན་རྒྱུ་དེ་གལ་ཆེན་པོ་ཞིག་རེད། དེ་སྤུ་གུ་ཚོ་ལ་མར་སྦྱར་ཐབས་གནང་། ཅིག་སོ་སོའི་ངོས་ནས་ད་ཅིག་མཁྱེན་གྱི་ཡོད་ན་ཡག་ཤོས་རེད། མཁྱེན་གྱི་མེད་ན་ད་འདི་རེད། བསྟི་གནས་འདི་བཀའ་འདྲི་ཞུ་ས་ད་འདི་ལྷག་ཁྱེད་རང་ཚོ་ལ་ཡོད་མ་རེད། ང་ཚོ་བཙན་བྱོལ་ནང་ལ། དེ་བཞིན་སློབ་ཕྲུག་ཚོ་ལ་རོལ་ཆ་དཀྲོག་སྟངས་དང་གཞས་ཞབས་བྲོ་འཁྲབ་སྟངས་ཙམ་མ་ཡིན་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིམ་ཕེབས་བཞིན་ཡ་རབས་བཟང་སྤྱོད་དང་བྱམས་སྙིང་རྗེ། ལྷག་བསམ་དྲང་བདེན་བཅས་ཀྱི་རྣམ་དཔྱོད་དང་ལྡན་པ་ཞིག་བཟོ་ཐབས་བྱེད་དགོས་པའི་འབོད་སྐུལ་ཡང་གནང་འདུག་མཛད་སྒོར་བོད་ཀྱི་ཟློས་གར་ཚོགས་པའི་དབུ་འཛིན་དང་འཁྲབ་ཚན་འགན་འཛིན་བཅས་ནས་ཀྱང་བརྗོད་གཞི་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། མང་ཚོགས་ལ་དྲན་སྐུལ་ཞུ་རྒྱུར། གཟའ་ཉི་མའི་ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཉིས་ཀྱི་སྔོན་འགྲོའི་འོས་བསྡུ་གནང་གི་ཡོད་པ་རེད། ཚང་མས་ངེས་པར་དུ་འོས་ཤོག་བླུགས་པར་ཕེབས་ཐུབ་པའི་འབད་བརྩོན་གནང་དགོས་པ་ཡིན། འོས་ཤོག་གི་ཐོབ་ཐང་ནི་མང་གཙོའི་ལམ་སྲོལ་ནང་གི་ཐོབ་ཐང་རྩ་ཆེ་ཤོས་དེ་ཡིན། དབུས་འོས་བསྡུ་ལས་ཁང་ནས་མང་ཚོགས་ངོས་ནས་གང་ཐུབ་ཆ་ཤས་ལེན་ཐབས་བྱེད་དགོས་པའི་འབོད་སྐུལ་ཡང་གནང་སོང་། སྤྱི་ཟླ་10པའི་གི་ཚེས་18ཉིན་མོ་འདི་ཨ་ནི་སྲིད་སྐྱོང་དང་16པའི་གི་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་འདུག་སེ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་སྔོན་འགྲོའི་འོས་བསྡུ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། མ་འོངས་པའི་གི་ཨ་ནི་སྲིད་སྐྱོང་སུ་ཡང་ཐུགས་གཏན་འཁེལ་དང་མ་འཁེལ། དེ་དེ་བཞིན་གྱི་སྤྱི་འཐུས་རྣམ་པ་ཚོ་སུ་ཐུགས་གཏན་འཁེལ་དང་མ་འཁེལ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དངོས་གཞིའི་གི་འོས་གཞི་ནང་ལོགས་ལ་ཡང་ཨ་ནི་སུ་སུ་ཕེབས་དགོས་ཀྱི་ཡོད་མེད་དེ་གྱད་དེ་ཨ་ནི་སྔོན་འགྲོའི་གི་འོས་བསྡུ་དེའི་ཐོག་ནས་ཡང་ཐག་གཅོད་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྒྱ་ཆེ་མང་ཚོགས་ངོས་ནས་ཡང་གང་ལྟར་དེ་སྔ་ནས་ཡང་གསལ་བསྒྲགས་ཞུས་པ་ནང་བཞིན་སོ་སོའི་གི་དཔྱ་ཁྲལ་ལག་དེབ་བསྣམས་བྱས་དེ་ཡང་ཨ་ནི་འོས་འཕེན་པའི་གི་མིང་གཞུང་དེབ་འགོད་བྱས་ཡོད་པ་ཚོ་ཨ་ནི་འོས་བསྡུ་ལུགས་ས་སུ་འོས་བསྡུ་ཁྱབ་ཁོངས་སོ་སོའི་ནང་ལོགས་ལ་ཡང་འོས་བསྡུ་བྱེད་ཡུལ་ས་ཁུལ་ནང་ལ་ཡང་ཕེབས་བྱས་རེད་བ། ཨ་ནི་ས་གནས་འོས་བསྡུ་སོ་སོའི་གི་ཨ་ནི་དུས་ཚོད་ག་ཚོད་གཏན་འབེབས་གནང་ཡོད་པ་དེ་ཡང་ཨ་ནི་ས་གནས་ཁྱབ་ཁོངས་ནང་ལ་ཡང་འོས་བསྡུ་བྱེད་ཡུལ་དེ་ས་ཁག་མང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་དུས་སོ་སོའི་ཁྱབ་ཁོངས་ནང་ལ་ཡང་ག་པར་འཁེལ་གྱི་འདུག་དུས་ཚོད་ག་དུས་གཏན་འབེབས་གནང་དེ་གྱད་དེ་ཡང་ཐུགས་སྣང་གནང་བྱས་ཨ་ནི་ཕ་ག་ཡང་མཉམ་ཞུགས་གནང་དགོས་ཅིག་དང་། ཨ་ནི་ད་ག་ནང་བཞིན་མཉམ་ཞུགས་གནང་བ་ཙམ་མིན་པའི་གི་གོང་དུ་ཞུས་པ་ནང་བཞིན་གྱི་ད་གང་ལྟར་སོ་སོའི་གི་ངོས་ནས་ཡང་སུ་ལ་འདོད་མོས་ཡོད་པ་དེ་སོ་སོ་ལ་རང་དབང་ཆ་ཚང་ཡོད་པ་ཡིན་དུས་སྲིད་སྐྱོང་ཡིན་ན་ཨ་ནི་སྲིད་སྐྱོང་གཅིག་གི་ཡང་ད་གང་ལྟར་མཚན་དང་ཨ་ནི་ད་ག་ནང་བཞིན་ཁྱིམ་མིང་ཡོད་ན་ཁྱིམ་མིང་དེ་དེ་བཞིན་གྱི་ཨ་ནི་ཕ་ཡུལ་ད་ལྟའི་སྡོད་གནས་ད་ལྟའི་ལས་གནས་ཨ་ནི་སྔོན་གྱི་ལས་གནས་དེ་གྱད་དེ་གསལ་པོ་ཅིག་བྲིས་གནང་དགོས་ཀྱི་རེད། མི་གཅིག་གི་མིང་། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ཡིན་ན་ད་གང་ལྟར་སྤྱི་འཐུས། སྤྱི་འཐུས་དེ་ཡང་ཨ་ནི་ཆོལ་ཁ་སོ་སོའི་ནང་ལ་ཡང་སྤྱི་འཐུས་10་དེའི་ནང་ཚན་ནས་བུད་མེད་གཉིས་ངེས་པར་དུ་བླུགས་གནང་དགོས་ཀྱི་རེད། ཨ་ནི་ཡང་དེ་གཞན་པ་བརྒྱད་དེ་ཨ་ནི་ཕོ་མོ་ཁྱད་མེད། ཡང་བུད་མེད་ཆ་ཚང་10་ཐམ་པ་བླུགས་པ་ཡིན་ན་འོས་ཤོག་རྩིས་མེད་འགྲོ་གི་ཡོད་མ་རེད། འོས་ཤོག་རྩིས་འགྲོ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བརྒྱད་དེ་ནང་ལོགས་ནས་ཡང་ཨ་ནི་ཡང་ཁྱོ་ག་དང་སྐྱེ་དམན་སུ་འདྲ་བླུགས་པ་ཡིན་ན་ཁྱད་པར་ཡོད་མ་རེད། ད་གཙོ་ཆེ་ཤོས་དེ་ལ་ཡང་འོས་ཤོག་བླུགས་པའི་སྐབས་ལ་ཡང་10་ནས་ཡང་བརྒལ་བ་ཡིན་ན་འོས་ཤོག་རྩིས་མེད་འགྲོ་གི་རེད། 10་ནས་མར་ཨ་ནི་ཉུང་བ་ལ་ཡང་འོས་ཤོག་རྩིས་མེད་འགྲོ་གི་མ་རེད། ད་སོ་སོའི་ངོས་ནས་ཡང་མི་གཅིག་ཡོད་པ་བྱས་གཞན་པ་མཐོང་གི་མེད་ན་གཅིག་ཡོད་པ་དེ་སྐྱོན་གནང་ཡ་རེད། ད་ག་ནང་བཞིན་གཉིས་གསུམ་ག་རེ་སོ་སོ་གི་འདོད་པ་ཡོད་པ་དེ་གྱད་དེ་ཨ་ནི་ཕ་ག་གོང་དུ་ཞུས་པ་ནང་བཞིན་མིང་དང་ཁྱིམ་མིང་ཡོད་ན་བཀོད་གནང་དགོས་རེད། དེ་དེ་བཞིན་ཕ་ཡུལ་ཨ་ནི་ད་ག་ནང་བཞིན་ད་ལྟའི་སྡོད་གནས་ཨ་ནི་ད་ལྟའི་ལས་གནས་སྔོན་གྱི་ལས་གནས་དེ་གྱད་དེ་ག་རེ་ཟེར་ན་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨ་ནི་མི་སུ་ལ་སོ་སོའི་མི་སུ་ལ་བླུགས་ཡོད་པ་དེ་གྱད་དེ་ཨ་ནི་ངོ་རྟགས་འཕྲོད་པོ་ཡོང་ཡས་ཀྱི་ཆེད་དུ་ལ་ཡ། ཟེར་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་འདི་མང་ཚོགས་ངོས་ནས་ཡང་དམ་དོན་གནང་དགོས། དེ་སྔ་ཡིན་པ་ཡིན་ན་ཡང་སྔ་ས་ས་ནས་སོ་སོའི་ངོས་ནས་གྲ་སྒྲིག་བྱེད་དགོས་རེད་ཟེར་བྱས་ལམ་སྟོན་ཞུས་ཡོད་རེད། ཏན་ཏན་ཚང་མའི་ངོས་ནས་ཡང་གྲ་སྒྲིག་ཨང་གསར་ཡིན་ཤག་རང་རེད། དེ་ཡིན་པ་ཡིན་དུས་ད་དེའི་ཉིན་མོ་དེ་ཡང་དངོས་སུ་ས་གནས་ལ་ཡང་འོས་ཤོག་འཕེན་ག་ཕེབས་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ངེས་པར་དུ་ཕེབས་རོགས་ཅེས་བྱས་ཞུ་ཡས་ཡིན། ད་བར་འོས་བསྡུ་ལས་ཁང་ནས་ཐེངས་འདིའི་འོས་བསྡུའི་ལས་རིམ་ཚགས་ཚུད་པོ་ཡོང་བའི་ཆེད་དུ་ས་གནས་འོས་བསྡུའི་འགན་འཛིན་ཚོ་ལ་ཟབ་སྦྱོང་གིས་མཚོན་པའི་ལམ་སྟོན་ཞུ་སྒོ་མཐའ་དག་ལེགས་པར་གནང་ཟིན་འདུག། འོས་བསྡུ་ལས་ཁུངས་ཐོག་ནས་ཡང་ཨ་ནི་ས་གནས་འོས་བསྡུ་རྣམ་པ་ཚོ་གི་ཨ་ནི་འོས་བསྡུའི་འགན་འཛིན་རེད། དེ་དེ་བཞིན་འགན་འཛིན་ལས་རོགས་རེད། དེ་ནས་ཁོང་རྣམ་པ་ཚོ་ལ་ཡང་ད་གང་ལྟར་འོས་བསྡུའི་སྒྲིག་གཞིའི་གོ་རྟོགས་དེ་གྱད་དེ་ཆ་ཚང་ཅིག་ད་གང་ལྟར་ཟབ་སྦྱོང་སྤྲད་བྱས་རྡ་རམ་ས་ལ་ཡང་ཆེད་དུ་སྐད་བཏང་བྱས་ཟབ་སྦྱོང་སྤྲད་བྱས་གོ་རྟོགས་ཆ་ཚང་སྤེལ་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ས་གནས་ས་ཐོག་ལ་ཡིན་པ་ཡིན་ན་ས་གནས་འོས་བསྡུའི་འགན་འཛིན་དང་ཨ་ནི་འོས་བསྡུའི་ཚོགས་མི་རྣམ་པ་ཚོས་ཡང་མང་ཚོགས་ལ་དེ་དེ་བཞིན་གྱི་ཡང་གོ་སྐོན་སློབ་གསོ་ཨ་ནི་ལམ་སྟོན་འདི་གྱད་དེ་ཕར་ཆ་ཚང་གནང་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་འོས་བསྡུའི་འགན་འཛིན་དང་འགན་འཛིན་ལས་པ་གཉིས་བྱས་བྱས་ང་ཚོ་གསུམ་གྱི་ངོས་ནས་ཡིན་པ་ཡིན་ན་བོད་མིའི་ད་གནས་ཡུལ་ཁག་ལ་ཡང་ཕྱིན་བྱས་ས་ཁག་ཕར་84་ཚོ་ལ་ཡང་ཕྱིན་བྱས་ཨ་ནི་མང་ཚོགས་ལ་ཡང་འོས་བསྡུའི་སྒྲིག་གཞི་ད་ག་ནང་བཞིན་འོས་བསྡུའི་སྒྲིག་གཞི་ནང་ཚན་གསར་འཇུག་ག་རེ་བྱུང་བ་རེད། སྒྲིག་གཞི་ནང་ལ་ཡང་བསྐྱར་བཅོས་བྱུང་ཡོད་རེད། དེ་ཚོ་ཕར་གོ་རྟོགས་སྤེལ་ཡས། ཨ་ནི་ལྷག་པར་དུ་འོས་བསྡུ་གི་ལས་དོན་ཐོག་ལ་ཡང་འོས་འཕེན་པ་རེད། དེ་དེ་བཞིན་གྱི་ཨ་ནི་འོས་གཞི་ནང་ལ་བཞེངས་མཁན་རེད། ད་ག་ནང་བཞིན་འོས་གཞི་ཚོ་ལ་ཡང་རྒྱབ་སྐྱོར་གནང་མཁན་དེ་གྱད་དེའི་ཐོག་ལ་ཡིན་པ་ཡིན་ན་ཡང་གང་ལྟར་བྱེད་སྒོ་རྣམ་གཞག་དེ་གྱད་དེ་ལམ་སྟོན་ཆ་ཚང་ཅིག་ཡང་ཞུ་ཐུབ་པ་དང་། ཨ་ནི་ལྷག་པར་དུ་ཡང་ཁྲིམས་འོས་བསྡུ་དང་འབྲེལ་བའི་གི་ཁྲིམས་སྲུང་ད་ག་ནང་བཞིན་ཡང་འདི་ཚོའི་གི་ཨ་ནི་སྒྲིག་གཞི་འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ལམ་སྟོན་གསལ་ཁ་མེད་པ་དེ་ཚོ་ང་ཚོས་གསལ་ཁ་བཟོ་ཡས་ལ་སོགས་པ། ད་ག་ནང་བཞིན་ཡང་དེའི་སྒྲིག་གཞི་གི་དགོངས་དོན་བྱས་བྱས་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ཡང་འོས་བསྡུའི་དྲིལ་བསྒྲགས་བྱེད་ཕྱོགས་རེད། ད་ག་ནང་བཞིན་ཡང་འགྲོ་སོང་ཚད་གཞི་གཏན་འབེབས་བྱེད་ཡས་རེད། རྩིས་ཁྲ་ཕུལ་ཕྱོགས་རེད། འདི་ཚོ་ཡིན་པ་ཡིན་ན་ཡང་ཕར་ལམ་སྟོན་ཞུས་ཡོད་པ། ལམ་སྟོན་འདི་ཚོ་ཡིན་ན་ཡང་གོ་བ་ལོག་མ་ཡོང་ཆེད་ལ་ཡང་འདི་དེ་དེ་བཞིན་གྱི་ཡང་འགྲེལ་བཤད་རེད། ད་ག་ནང་བཞིན་ལམ་སྟོན་རེད། འདི་གྱད་དེ་ཆ་ཚང་ཅིག་ཡང་འདུག་སེ་རྒྱ་བལ་འབྲུག་གསུམ་ནང་ལ་བྱུང་བསྡད་ཡོད་རེད། དེ་དེ་བཞིན་གྱི་ཡང་ཕྱིའི་རྒྱ་ ནང་ལ་ཡང་ཡིན་པ་ཡིན་ན་ཡང་ས་གནས་འོས་བསྡུའི་འགན་འཛིན་རྣམ་པ་ཚོ་གིས་ཡང་དེ་དེ་བཞིན་ལམ་སྟོན་འདུག་སེ་བྱས་གནང་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡུ་རོབ་ནང་ལ་ཡོད་པའི་སྐུ་ཚབ་དོན་གཅོད་རྣམ་པ་གསུམ་གྱི་ཐོག་ནས་ཡང་ད་གང་ལྟར་དེ་བར་ལམ་ཨ་ནི་འོས་བསྡུའི་སྒྲིག་གཞི་རེད། ལམ་སྟོན་རེད། དེ་ག་དེ་ལ་ཡང་འགྱུར་བ་མང་པོ་ཅིག་འདུག་དེ་འདྲ་ཡིན་པ་ཡིན་དུས་དབུས་འོས་བསྡུ་གི་འགན་འཛིན་རང་ཕེབས་བྱས་ཨ་ནི་མང་ཚོགས་ལ་ཕར་ལམ་སྟོན་སློབ་གསོ་གནང་ཐུབ་ན་དགེ་མཚན་འདུག་ཞེས་བྱས་དེ་སྙན་ཞུ་རབ་དང་རིམ་པ་འདུག་ཞེས་འབྱོར་བ་རེད། དེ་གཞིར་བཟུང་གིས་ཡང་འཛིན་སྐྱོང་ལ་ཡང་བཀའ་འཁྲོལ་ཞུས་བྱས་ཨ་ནི་འགྲོ་སོང་དང་དེ་ག་དེ་འཛིན་སྐྱོང་ལ་ཡང་བཏང་གནང་ཡས་བྱས་བྱས་བར་ལམ་ང་ཨ་ནི་སུའུ་ཙར་ལན་ལ་ཡང་ཏ་རིག་2་ཏ་རིག་3་ཉིན་མོ་དེ་སུའུ་ཙར་ལན་ལ་ཡང་མང་ཚོགས་ལ་ཡང་གང་འོས་བསྡུའི་སྒྲིག་གཞི་རེད། དེ་ག་དེ་གོ་རྟོགས་སྤེལ་ཡས་དང་ལམ་སྟོན་དེ་ཞུ་ཡས་གོ་སྐབས་རག་སོང་། དེ་དེ་བཞིན་གྱི་ཨ་ནི་མང་ཚོགས་ངོས་ནས་དྲི་བ་དེ་ཡི་དེ་ལ་ལན་འདེབས་ཞུ་ཡས། ད་ག་ནང་བཞིན་ཏ་རིག་4་ཉིན་མོ་ཡིན་ན་སི་པེན་ལ་ཡང་སྦར་སེ་ལོ་ན་ལ་ཡང་ཡང་བོད་མི་ཚོ་ལ་ཡང་དེ་དེ་བཞིན་གྱི་ལམ་སྟོན་ཞུ་ཡས་དང་དེ་ག་དེ་ས་ཁ་བཟོ་ཡས་དེ་ཡི་དེ་བྱུང་སོང་། ད་ག་ནང་བཞིན་ཨ་ནི་ཏ་རིག་10་ཉིན་མོ་དེ་ལ་ཡང་སྦེལ་ཇམ་ལ་སྦར་སེལ་ལ་ཡང་ཕ་ག་བོད་མི་ཚོ་འཛོམས་པོ་ཞེ་དྲག་འདུག་དེ་ཚེ་འདིའི་ཐོག་ལ་ཡིན་པ་ཡིན་ན་གོང་བཞིན་ཨ་ནི་ལམ་སྟོན་ཞུ་ཡས་དེ་ཡི་དེ་ན་ཨ་ནི་ཏ་རིག་11་ཉིན་མོ་དེ་ལ་ཡང་པེ་རིས་ལ་ཨ་ནི་ཡང་ཕ་རན་སི་ལ་གནས་སྡོད་ཀྱི་ཨ་ནི་བོད་མི་ཚོ་ལ་ཡང་ལམ་སྟོན་ཞུ་དགོས་དེ་ག་དེ་གང་ཐུབ་ཅི་ཐུབ་ཕར་གསལ་བཤད་ཞུ་ཡས་དང་། དེ་བཞིན་ཁོང་རྣམ་པ་ཚོའི་དྲི་བ་དེ་ག་དེ་ལ་ལན་འདེབས་ཞུ་ཡས་དང་དེ་ག་དེ་ཆ་ཚང་ཅིག་ད་ད་ལྟའི་ཆ་ལ་ཡང་ད་སྔོན་འགྲོའི་གོང་ལ་ལས་དོན་ཞུ་དགོས་དེ་ག་དེ་ཚགས་ཚུད་པོ་གྲ་འགྲིག་པོ་བྱུང་ཡོད་བསམ་པ་ཅིག་རེ་བ་ཞུ་གི་ཡོད་ཅེས་ཞུ་ཡས་ཡིན། དེ་དོན་ཚང་མས་ཐུགས་འཇགས་གནང་རོགས་གནང་། ཟླ་བ་10་པའི་ཚེས་18་གཟའ་ཉི་མ། དེ་བཞིན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ནང་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་10་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་ཐོག་ལ་བཀའ་སློབ་ཀྱི་གཙོ་བོ་བོད་ཀྱི་སྐད་ཡིག་འདི་ང་ཚོའི་སྤོབས་པ་བྱེད་འོས་པ་ཞིག་ཡིན་པ་དང་། བོད་མི་རིགས་འདི་འཛམ་གླིང་ནང་འབུར་དུ་ཐོན་ནས་གནས་ཐུབ་པ་ནི་གཙོ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཡིན། དེང་གི་དུས་སུ་ཤེས་ཡོན་གཅིག་པུས་འཛམ་གླིང་འདི་བདེ་སྐྱིད་ལྡན་པ་ཞིག་བཟོ་ཐབས་བྲལ་བས། དེའི་ནང་བྱམས་བརྩེ་དང་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་སྤྲོད་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། བོད་པའི་སློབ་གྲྭ་ཟུར་འཛུགས་བྱས་པ་འདི་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་པ་གཅིག་པུའི་ཆེད་དུ་མ་ཡིན་པར། འཛམ་གླིང་སྤྱི་ལ་ཕན་པའི་ལས་དོན་སྒྲུབ་པའི་ཐོག་ནས་མིག་དཔེ་བཟང་པོ་ཞིག་བསྐྲུན་ཐུབ་རྒྱུའི་ཆ་རྐྱེན་མང་པོ་ཚང་ཡོད་པ་ཡང་ཕེབས་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་ད་ལྟའི་གཞོན་སྐྱེས་མི་རབས་གསར་པ་ཚོས་དུས་རབས་21་པ་འདི་འཚེ་བ་མེད་པ་དང་དྲང་བདེན་ཁོད་སྙོམས་པའི་སྤྱི་ཚོགས་ཤིག་བཟོ་ཐབས་ཐོག་ལ་འབད་བརྩོན་གནང་དགོས་པའི་བཀའ་སློབ་སྩལ་འདུག་མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ཤེས་རིག་བཀའ་བློན་མཆོག་བཅས་ཀྱིས་ཀྱང་གསུང་བཤད་གནང་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་སློབ་གྲྭའི་སྦྱིན་བདག་དགེ་སློབ་དང་ཕ་མ་སློབ་ཟུར་བཅས་མཉམ་ཞུགས་གནང་འདུག་གཟའ་པ་སངས་ཉིན་བོད་ནང་གི་རྩོམ་པ་པོ་སྒྲོལ་མ་སྐྱབས་ལགས་ལོ་10འི་བཙོན་འཇུག་གི་དུས་ཡུན་གཙང་རྗེས་གློད་གྲོལ་བྱུང་བའི་གནས་ཚུལ་ཐོན་འདུག་ཁོང་གིས་དེ་སྔོན་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཞེས་མང་གཙོ་དང་རང་སྐྱོང་། བོད་དོན་སྐོར་ལ་དཔེ་དེབ་ཞིག་རྩོམ་སྒྲིག་གནང་བར་ཕྱི་ལོ་2005ལོར་ལོ་10འི་བཙོན་འཇུག་གི་ཁྲིམས་ཐག་བཅད་དེ་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། སྒྲོལ་མ་སྐྱབས་ལགས་བོད་མདོ་སྨད་མཚོ་སྔོན་བྱང་ཁུལ་མདོ་ལ་རྫོང་ནས་ཡིན་པ་རེད། བོད་མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་སྔོན་པོ་ས་ཁུལ་ནས་ཡིན་པ་བསམ་གྲུབ་རྒྱ་མཚོ་ལགས་སླར་ཡང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་བརྒྱུད་ལམ་ཁག་གི་ནང་ཐོན་ཡོད་པ་རེད། བསམ་གྲུབ་རྒྱ་མཚོ་ལགས་ཀྱིས་ཕྱི་ལོ་2010ལོར་ལྷ་ལྡན་གཙུག་ལག་ཁང་གི་མདུན་ཐང་དུ་རྒྱབ་ལ་རྒྱལ་དར་གོན་ནས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་པ་དང་པཎ་ཆེན་ཆུང་སྲིད་རིན་པོ་ཆེ་མྱུར་དུ་གློད་གྲོལ་གཏོང་དགོས། རྒྱ་ནག་གཞུང་ནས་སྐྱེ་རྒུ་མདོའི་ས་འགུལ་གོད་ཆག་བྱུང་ས་ནས་བོད་མི་མང་པོ་ཞིག་ཕྱིར་འབུད་བཏང་བ་དེ་དག་ལ་རོགས་སྐྱོར་བྱེད་བཅུག་དགོས་སོགས་སྐད་འབོད་བྱས་པའི་སྐབས་སུ་དྲག་ཆས་ཉེན་རྟོག་པས་འཛིན་བཟུང་གིས་ལོ་5འི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། འདི་ལོ་སྤྱི་ཟླ་5པའི་ནང་བཙོན་འཇུག་གི་དུས་ཡུན་ཚང་ནས་ཁོང་གློད་གྲོལ་ཐོབ་ཡོད་ཀྱང་སྤྱི་ཟླ་9པའི་ཟླ་མགོར་བསམ་གྲུབ་རྒྱ་མཚོ་ལགས་ཉེན་རྟོག་པས་སླར་ཡང་འཛིན་བཟུང་བྱས་འདུག་ད་ལྟ་ཁོང་མདའ་བཞི་རྫོང་ལྟ་སྲུང་ཁང་དུ་བཙོན་འཇུག་བྱས་ཡོད་པའི་གནས་ཚུལ་ཞིག་འདུག་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་ཨ་རིའི་སོལ་སི་བུ་རི་གཙུག་ལག་སློབ་ཁང་གི་གཟེངས་རྟགས་མཐོ་ཤོས་Presidential Medal་ཞེས་པ་དེ་འབུལ་བཞེས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་གཟེངས་རྟགས་དེ་བོད་རྒྱ་ཆེ་མི་མང་དང་ང་ཚོའི་བདེན་པའི་འཐབ་རྩོད་ལ་རྒྱལ་སྤྱིའི་བརྩི་མཐོང་གནང་བ་ཞིག་དང་གཞིས་ལུས་བོད་མི་ཚོའི་མངོན་འདོད་ལ་རྒྱབ་སྐྱོར་གནང་གི་ཡོད་པའི་བརྡ་ལན་ཤུགས་ཆེན་པོ་ཞིག་རང་བཞིན་གྱིས་སྤྲོད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་ཌེས་མོན་ཊུ་ཊུ་མཆོག་གིས་སྲིད་སྐྱོང་མཆོག་ལ་འཚམས་འདྲི་གནང་འདུག་རྟགས་མ་འདི་ནི་གཙུག་ལག་སློབ་གཉེར་ཁང་གི་གཟེངས་རྟགས་མཐོ་ཤོས་དེ་ཡིན་པ་དང་སྤྱི་ཚོགས་ནང་གཟེངས་སུ་ཐོན་པའི་དབུ་ཁྲིད་ཀྱི་ཞབས་འདེགས་སྒྲུབ་མཁན་མི་བརྒྱད་ལ་གནང་སྲོལ་ཡོད་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཆེ་ཤོས་COP21་ཞེས་པ་དེ་ཕྱི་ཟླ་11པའི་ཚེས་30་ནས་ཕྱི་ཟླ་12པའི་ཚེས་11་བར་ཧྥ་རན་སི་རྒྱལ་ས་པེ་རིས་ནང་ཚོགས་གནང་གི་ཡོད་པ་དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱིས་མཐོ་སྒང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཆེད་དུ་Tibet Climate Action for the Roof of the World་ཞེས་པའི་ཞུ་གཏུག་གི་ལས་འགུལ་ཞིག་འགོ་འཛུགས་གནང་རྒྱུ་རེད་འདུག་ལས་འགུལ་དེ་ཟླ་བ་10པའི་ཚེས་20་ཉིན་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས་འགོ་འཛུགས་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ལས་འགུལ་དེ་དང་འབྲེལ་གསུང་འཕྲིན་ཞིག་ཀྱང་བསྩལ་འདུག་ སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་11པ་ཕྱི་ཟླ་3པའི་ཚེས་21ནས་ཕྱི་ཟླ་4པའི་ཚེས་1བར་ཚོགས་གཏན་འཁེལ་ཡོད་པའི་ཚོགས་བརྡ་གསལ་བསྒྲགས་ཤིག་གནང་འདུག། གྲོས་ཚོགས་ཚོགས་དུས་11པ་འདི་བཞིན་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཕྱི་ཟླ་10པའི་ཚེས་11ནས་17བར་བདུན་ཕྲག་གཅིག་གི་རིང་ལ་མེའོ་ཆོས་འཕེལ་གླིང་དང་གཏེར་མཛོད་དར་རྒྱས་གླིང་བོད་མིའི་གཞིས་ཆགས་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ས་གནས་སུ་གཙོ་བོ་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ཁག་ལ་ཞིབ་འཇུག་དང་མཆིན་པའི་གཉན་ཚད་ནད་གཞིའི་ཐོག་ལ་གོ་རྟོགས་དང་སློབ་གསོ། ལྷག་པར་དུ་མང་ཚོགས་ལ་འཕྲོད་བསྟེན་དང་སྨན་བཅོས་ལྟ་སྐྱོང་ལས་གཞི་བཅས་ཀྱི་ཐོག་ལ་དཔྱད་ཞིབ་གནང་གི་འདུག། གཟའ་ལྷག་པའི་ཉིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་གྱི་པར་རིས་འགྲེམས་སྟོན་ཞིག་དབུ་འཛུགས་གནང་ཡོད་པ་རེད། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་འགྲེམས་སྟོན་དབུ་འབྱེད་དང་འབྲེལ་མང་ཚོགས་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དེ་དག་རྒྱུས་ལོན་དང་དྲན་གསོ། དེ་བཞིན་མང་གཙོའི་ཁེ་ཕན་དང་ལས་འགན་གྱི་གནད་འགག་ཤེས་རྟོགས་ཡོང་བའི་ཆེད་དུ་པར་རིས་འགྲེམས་སྟོན་འདི་བཞིན་བོད་མིའི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བའི་སྐབས་འདིར་སྒྲིག་གཤོམ་གནང་བ་ཞིག་ཡིན་པ་གསུངས་འདུག། པར་རིས་འགྲེམས་སྟོན་འདི་བཞིན་ཟླ་བ་3གྱི་རིང་གནང་རྒྱུ་ཡིན་པ་རེད། བོད་ཀྱི་སྨན་རྩིས་ཁང་དུ་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་གསུམ་པ་དེ་ཚོགས་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཕེབས་གནང་བ་དང་། ཚོགས་གཙོ་མཆོག་གིས་བོད་ཀྱི་སྨན་རྩིས་ཁང་ནས་སེམས་ཁམས་རིག་པའི་སྐོར་ལ་སློབ་སྦྱོང་དང་བགྲོ་གླེང་གནང་བཞིན་པར་བསྔགས་བརྗོད་དང་སྦྲགས། བརྒྱུད་རིམ་དེའི་ནང་ཉམས་མྱོང་གང་བསགས་པ་དེ་དག་ཚན་རིག་པ་དང་མཉམ་དུ་བརྗེ་ལེན་བྱས་ནས་ཕན་འབྲས་བྱུང་རིགས་འགྲོ་བ་མིའི་སེམས་ལ་བདེ་སྐྱིད་སྤྲོད་ཐབས་ཀྱི་ཞབས་འདེགས་སྒྲུབ་ཐུབ་པའི་རེ་བ་ཡོད་པ་གསུངས་སོང་། ཨུ་རུ་སུའི་གྲོང་ཁྱེར་སེན་པི་ཏེར་སི་བྷག་ཏུ་ཡོད་པའི་ནང་པའི་དགོན་པ་ཕྱག་བཏབ་ནས་ལོ་100འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག། མཛད་སྒོ་དེའི་ཐོག་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་དང་བུ་རི་ཡཱད་དང་ཐུ་བ་ནང་པའི་གཙོ་འཛིན་བཅས་ཕེབས་ཡོད་པ་རེད། ནང་པའི་དགོན་པ་དེ་བཞིན་༸གོང་ས་སྐུ་ཕྲེང་13པ་ཆེན་པོའི་ཐུགས་དགོངས་བཞིན་སོག་པོ་མཚན་ཞབས་ངག་དབང་བློ་བཟང་མཆོག་གིས་ཕྱི་ལོ་1915ལོར་ཕྱག་བཏབ་པ་ཞིག་ཡིན་པ་རེད། དགོན་པ་དེས་ཨུ་རུ་སུའི་ནང་བོད་ཀྱི་ནང་པ་སངས་རྒྱས་པའི་དད་ལྡན་པ་ཡོངས་རྫོགས་མཐུན་སྒྲིལ་ཡོང་རྒྱུ་དང་། བོད་དང་སོག་པོ་གཉིས་དབར་གྱི་འབྲེལ་ལམ་གྱིས་མཚོན་པའི་ལོ་རྒྱུས་ཐོག་ལ་གནད་འགག་ཅན་ཞིག་ཆགས་ཡོད་པ་རེད་འདུག། དེའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia ཤི་ཙང་ཁྲི་.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་།